དང་པོ་སྒོམ་ཉམས་ལེན་བྱས་དེ་ལ་ཐབས་ད། དེ་ལ་ཞི་གནས་གསུངས་རེད། སྒོམ་ཉམས་ལེན་དང་པོ་བྱེད་པ་ལ་ཞི་གནས་གསུངས། ད་དེ་ནས་སྒོམ་ཉམས་ལེན་དང་པོ་བྱེད་འོང་དུས་དེ་ནས་སྦྱོར་དངོས་རྗེས་གསུམ་ཚང་དགོས་ཡ། ཉམས་ལེན་བྱེད་དུས་སྒོམ་ཉམས་ལེན་དང་པོ་བྱེད་འོང་དུས་སྦྱོར་དངོས་རྗེས་གསུམ་ཚང་རེད། ད་སྦྱོར་དངོས་རྗེས་གསུམ་ཟེར་ན་དང་པོ་སྦྱོར་བ་སྐྱབས་འགྲོ་དང་སེམས་བསྐྱེད། དངོས་གཞི་སེམས་མ་ཡེངས་པ་བྱས་ནས་དྲན་པ། དྲན་པ་བསྟེན་ནས་དྲན་པ་དེ་ངང་ལ་མ་ཡེངས་པ་ཞིག་བཞག་ཡ་དེ་རེད། རྗེས་ལ་བསྔོ་བ་དང་སྨོན་ལམ་སྦྱོར་དངོས་རྗེས་གསུམ་ཚང་དགོས་རེད། དང་པོ་སྦྱོར་བ་སྐྱབས་འགྲོ་སེམས་བསྐྱེད། དངོས་གཞི་དྲན་པ་མ་ཡེངས་པར་བཞག་ཡ་དེ། དྲན་པ་མ་ཡེངས་པ་བྱས་དེ་རེད། མཇུག་ལ་བསྔོ་བ་དང་སྨོན་ལམ། འོ་སྦྱོར་དངོས་རྗེས་གསུམ་ཚང་དགོས། ད་སྦྱོར་བ་དང་པོ་སྐྱབས་འགྲོ་སེམས་བསྐྱེད། སྐྱབས་འགྲོ་སེམས་བསྐྱེད་གཉིས་ཡོད་རེད་བ། ད་སྐྱབས་འགྲོ་ཟེར་དུས། དེ་ནས་སངས་རྒྱས་ཆོས་དགེ་འདུན་གསུམ་ལ་ད་སྐྱབས་སུ་མཆི་ཟེར། ད་སྐྱབས་སུ་མཆི་ཟེར་འོང་དུས། སྐྱབས་འགྲོ་ཟེར་བའི་དོན་དག་ངོ་མ་དེ། བསྟེན་པ། དེའི་ཁས་ལེན་པ། དཔེར་ན་སངས་རྒྱས་དེ་ང་རང་གི་སྟོན་པ། ང་རང་གི་དགེ་རྒན། ང་རང་གི་བླ་མ་ནང་བཞིན་བསམ་ནས་སངས་རྒྱས་ལ་སྟོན་པ་ཟེར། ད་དེ་ང་རང་ཁས་ལེན་ནས་སངས་རྒྱས་དེ་ང་གི་སྟོན་པ་ཡིན་བསམ་པ་དེ་སངས་རྒྱས་ལ་སྐྱབས་སུ་འགྲོ་བ་རེད། ཨ་ནི་ཆོས་ཟེར་མཁན་དེ་ང་རང་གི་ལམ། དཔེར་ན་ས་ཆ་གཅིག་ལ་འགྲོ་བ་ཡིན་ན་འགྲོ་ས་གི་ལམ་ཁ་འདྲ་བོ་ཞིག་རེད། དེ་ནི་སངས་རྒྱས་དེ་ང་རང་ཚོ་གི་རྟེན། ང་རང་ཚོ་གི་མཐར་ཐུག་གི་ཐོབ་བྱ་དེ་ཡང་དེ་རེད། ཐོབ་བྱ་ཟེར་དུས་ང་རང་ཚོ་གི་ལས་ཀ་ག་རེ་བྱས་ནས་དོན་དག་དམིགས་ཡུལ་གྲུབ་འབྲས་བྱེད་རོགས། རྗེས་མ་གྲུབ་ཡས་དེ་གྲུབ་འབྲས་དེ་ལ། འོ་དེ་སངས་རྒྱས་ཀྱི་གོ་འཕང་རེད། དེ་སངས་རྒྱས་ཟེར་མཁན་དེ་དཔེར་ན་དཔེ་བཞག་ན། ང་འདི་ནས་རྡོ་རྗེ་གདན་ལ་རྒྱ་གར་རྡོ་རྗེ་གདན་ལ་འགྲོ་དགོས་བསམ་པ་ཡིན་ན། འོ་ད་རྡོ་རྗེ་གདན་དེ་སངས་རྒྱས་འདྲ་བོ་ཅིག་རེད། ང་མཐར་ཐུག་དམིགས་ཡུལ་དེ། ད་རྡོ་རྗེ་གདན་ལ་འགྲོ་ས་གི་ལམ་ཁ་འདྲ་བོ་དེ་ལ་ཆོས་གསུང་བ་རེད། དམ་པའི་ཆོས། སངས་རྒྱས་གོ་འཕང་ཐོབ་པ་ལ་ཆོས་ལ་ཉམས་ལེན་བྱས་ནས། ཆོས་ཉམས་ལེན་བྱས་ནས་ད་ཆོས་ཀྱི་སྙིང་པོ་དེ་སྒོམ་རྒྱག་ཡ་དེ་རེད་བ། ཆོས་དེ། འདི་ང་རང་ཚོ་སྒོམ་རྒྱག་ཡ་རེད་དེ། ཆོས་སྒོམ་བརྒྱབ་ནས་ཆོས་ཀྱི་ཉམས་ལེན་བྱས་ཏེ་ལམ་ཁ་ཡིན་བསམ། འོ་དེ་ཅི་སྟེ་དེ། ཆོས་ལ་སྐྱབས་སུ་འགྲོ་བ་རེད། དེ་ནས་ལམ་ཁ་ལ་འགྲོ་དུས་ང་རང་རོགས་པ་དགོས་རེད་བ། དཔེར་ན་ལམ་ཁ་ལ་གཅིག་བྱས་ན། དེ་ནས་ང་རང་ལ་ཟ་ཡས་འཐུང་ཡས་རོགས་པ་དེ་མཉམ་དུ་ལམ་ཁ་སྟོན་མཁན། ལམ་ཁ་ག་བ་ཡོད། ལམ་ཁ་དེ་ནས་ཕར་འགྲོ་དགོས་རེད། ལམ་ཁ་འགྲོ་སྟངས་དེ་འདྲ་བྱེད་དགོས་རེད་ཟེར་ནས། དེ་ནས་ང་རང་ལ་རོགས་པ་རྩ་ནས་ཡ་སྦྱངས། རོགས་པ་གིས་ང་རང་ལ་རོགས་པ་བྱས་ནས་ལམ་ལ་འགྲོ་བ་འདྲ་བོ་བྱུང་བ་ཡིན་ན་འདི་ལ་དགེ་འདུན་ཟེར། འཕགས་པའི་དགེ་འདུན་ཟེར་མཁན་དེ་ལམ་གྱི་གྲོགས། ང་རང་གི་གྲོགས་པོ་འདྲ་བོ་ཅིག་རེད། གྲོགས་པོ་གྲོགས་མོ་འདྲ་བོ་ཅིག་འོ་དེ་ཡིན་དུས་ད་དེ་འདྲའི་བསམ་བློ་བཏང་ནས་དེ་ལ་ཡ་སྐྱབས་འགྲོ་ཟེར། སྐྱབས་འགྲོ་དེ་དཔེ་གལ་ཆེན་པོ་རེད། དང་པོ་སྔོན་ལ་ང་ཚོ་སྒོམ་ཉམས་ལེན་བྱེད་པ་ལ་དམིགས་ཡུལ་དེ་ཤེས་དགོས་ཀྱི་ཡོད་རེད། དམིགས་ཡུལ་འདྲ་བོ་དེ་ད་སྐྱབས་འགྲོ་དེ་རེད། ལས་དང་བྱ་བ། མི་ཚེ་ནང་ལ་ལས་དང་བྱ་བ་ག་རེ་བྱས་ན་ཡང་དང་པོ་དམིགས་ཡུལ་ཅིག་ཡོད་དགོས་རེད། མི་སུ་ཡིན་ན་ཡང་། ང་རང་ཚོ་དེང་སང་གི་སྐད་ཆ་ལ་ཡ། ཁྱེད་རང་གི་རྨི་ལམ་ག་རེ་ཡོད་ཟེར་ལབ་ཀྱི་འདུག་རྨི་ལམ་ཟེར་དུས་ད་ང་རང་གི་ད་དེ་འདྲ་ཅིག་བྱེད་ཀྱི་ཡིན། མི་ཚེ་ནང་ལ་ང་གི་སེམས་ནང་གི་ལས་ཀ་དོན་དག་དེ་འདྲ་ཅིག་སྒྲུབ་དགོས་ཡོད་བསམ་ནས་དམིགས་ཡུལ་ཅིག་རེད་བ། འོ་ད་འདི་སྐྱབས་འགྲོ་དེ་རེད། དེ་ཡིན་ན་ང་རང་ཚོ་དམིགས་ཡུལ་དེ་སྒོམ་རྒྱབ་པའི་དམིགས་ཡུལ་མཐར་ཐུག་དེ་ག་རེ་ཟེར་ན་སངས་རྒྱས་གོ་འཕང་ཐོབ་ཡས། ད་དེ་ཐོབ་ཡས་ཆེད་དུ་ལམ་ཆོས་དེ་ང་རང་གི་ལམ། དེ་ནས་དེ་གི་གྲོགས་འཕགས་པའི་དགེ་འདུན། འོ་དེ་འདྲ་བྱས་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། དེ་ནས་དེའི་རྗེས་ལ་སེམས་བསྐྱེད་སོང་གཉིས་པ། ད་སེམས་བསྐྱེད་ཟེར་དུས་ད་དེ་འདྲའི་གི་དམིགས་ཡུལ་དེ། དཔེར་ན་འདི་ནས་རྒྱ་གར་རྡོ་རྗེ་གདན་དུ་འགྲོ་བར་བྱེད་པ་ལ་ལམ་ཁ་ལ་ཡ་སྐབས་སྐབས་ལ་བར་ཆད་ཡོད་རེད། སྐབས་སྐབས་ལ་ཡ་ལམ་ནོར་འགྲོ་གི་རེད། སྐབས་རེ་ལམ་འཆུག་འགྲོ་གི་རེད། སྐབས་རེ་སེམས་ཤུགས་ཕམ་འགྲོ་གི་རེད། འོ་ད་དེ་འདྲ་ཡོད་པ་ཡིན་དུས་ད་ལམ་དེ་གོལ་ས་དང་ནོར་ས་ལ་མ་འགྲོ་ནས་ལམ་ཡང་དག་པ་ལ་ཁྲིད་དེ་ག་རེ་ཟེར་ན་སེམས་བསྐྱེད། བྱང་ཆུབ་ཀྱི་སེམས་ཟེར། ད་བྱང་ཆུབ་ཀྱི་སེམས་ཟེར་ན་ད་དེ་རིང་ང་སྒོམ་རྒྱག་གི་ཡིན། སྒོམ་རྒྱག་པ་དེ་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་སྒོམ་རྒྱག་གི་ཡིན་བསམ་གྱི་ཡོད་རེད་དེ། སུ་སངས་རྒྱས་གོ་འཕང་ཐོབ་ཀྱི་ཡིན། ང་རང་གཅིག་པུ་མ་རེད། གཞན་ཕན་བྱམས་པ་དང་སྙིང་རྗེ་བྱས་ནས། ནམ་མཁའི་མཐའ་དང་མཉམ་པའི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ངས་སངས་རྒྱས་གོ་འཕང་ལ་བཀོད་ཀྱི་ཡིན། ཁྲིད་ཀྱི་ཡིན་ཟེར་ང་གིས། དེའི་གི་དོན་དག་ལ་དེ་རིང་ང་སྒོམ་རྒྱག་གི་ཡིན་བསམ་ནས། དེ་ནི་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་ང་རང་ལ་ཡོད་ན་དེ་ག་དུས་ན་ལམ་ནོར་གི་མ་རེད་གསུངས་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས། སྐྱབས་འགྲོ་དང་སེམས་བསྐྱེད་གཉིས་ལ་ཡ། དེ་ནས་སྦྱོར་བ་སྐྱབས་འགྲོ་སེམས་བསྐྱེད་གཉིས་གསུངས་རེད། འོ་ཡ། དེ་ནི་ད་ལྟ་ང་རང་ཚོ་དེ་འདྲའི་ཕྱིར་ཉམས་ལེན་ཆ་ལ་བྱས་ཡིན་ད། ད་སྒོམ་ཉམས་ལེན་བྱེད་ཡ་ལ། དང་པོ་གཟུགས་པོ་གི་གནད། ལུས་གནད་ཟེར་ཡ་འདི་གལ་ཆེན་པོ་རེད། ལུས་གནད་ཟེར་འོང་དུས་གཟུགས་པོ་དྲང་པོ་བྱས་བསྡད་དགོས་རེད། གཟུགས་པོ་དྲང་པོ། སྒལ་ཚིགས། གཟུགས་པོ་ནང་ལ་སྒལ་ཚིགས་ཞིག་འདུག་དེ་དྲང་པོ་བྱས། ཡིན་ན་ཡང་བསྡམས་ནས་དེ་འདྲ་ཅན་དྲང་པོ་བསྡད་པ་མ་རེད། ལྷོད་ལྷོད་བྱས་ནས་དྲང་པོ་བྱས་བསྡད། དེ་ནས་རྐང་པ་སྐྱིལ་ཀྲུང་བྱ། ཡང་རྐང་པ་ནད་པ་ཡིན་ན་རྐུབ་བཀྱག་སྒང་ལ་བསྡད་ནས། མར་རྐང་པ་གི་མཐིལ་ཡོད་ར། རྐང་མཐིལ་དེ་གཉིས་ཀ་ས་ལ་ཐུག་ནས་བསྡད་དགོས་རེད། དེ་ལག་པ་དེ་ཆ་ལ་དེ་འདྲའི་བྱས་མཉམ་བཞག་པང་ཁ་སྒང་ལ་བཞག་ན་ཡང་འགྲིག་ཡང་ན་པུས་མོ་སྒང་ལ་ལག་པ་བཀབ་ན་ཡང་འགྲིག་རེད། འོ་དེ་བྱས། དེ་ནས་དཔུང་པ་དང་སྒལ་པ་དེ་ཚོ་བསྡམས་བཞག་ནས་མི་ཁ་ཤས་སྒོམ་རྒྱབ་དེ་འདྲའི་བྱས། དེ་ནས་ཡང་ཁ་ཤས་དེ་འདྲའི་བྱས་བསྡད་ཡོད། ད་དེ་འདྲ་མ་ཡིན། ལྷོད་ལྷོད་བྱས་ནས་སྒལ་ཚིགས་ཚོ་ལྷོད་ལྷོད་བྱས། མགྲིན་པ་བྱོས་ར། མགྲིན་པ་ཏོག་ཙམ་མར་བཀུག་ཨེ་འདྲ་བྱས་ནས་སྒོམ་རྒྱབ་པ་མ་ཡིན་པ། འོ་དེ་འདྲའི་སྒོམ་རྒྱག་ཡ་མ་ཡིན་པ། མགྲིན་པ་ཏོག་ཙམ་ལྷོད་ལྷོད་བྱས་ནས་མགོ་གི་ལྗིད་ཁོག་དེ། མགྲིན་པ་སྒང་ལ། མིད་པ་སྒང་ལ་བཞག་བཞག་འགྲོ་བ་བྱས། འོ་དེ་འདྲའི་བྱས་ནས་ཁ་ཏོག་ཙམ་གདངས་ན་ཡང་འགྲིག་རེད། ཁ་བཙུམ་ན་ཡང་འགྲིག་རེད། མིག་གདངས་ན་ཡང་འགྲིག་རེད། བཙུམ་ན་ཡང་འགྲིག་ཡིན་ན་ཡང་སྒོམ་དང་པོ་རྒྱབ་དུས་མིག་བཙུམ་ན་ཡག་པོ་ཡོད་རེད་གསུངས་པ་རེད། འོ་ད་དེ་འདྲའི་བྱས་ནས་བསྡད་ཤོག་ཨ། ད་ལྟ་ཁྱེད་རང་ཚོ་ཆ་ཚང་གཟུགས་པོ་དྲང་པོ་བྱས་ནས། དེ་ནས་གཟུགས་པོ་དེ་ཚོ་ལྷོད་ལྷོད་བྱས་ནས་མིག་བཙུམ་ནས་བསྡད་ཤོག་ཨ། དེ་ནས་གཟུགས་པོ་དེ་ལྷོད་ལྷོད་བྱས་ནས་གཟུགས་པོ་ནང་གི་རྩ་དང་རྒྱུས་པ་དེ་ཚོ་ལྷོད་ལྷོད་བྱས་ནས་བསྡད་ཤོག་ཨ། འོ་ཡ། ད་ང་ཚོ་སྐྱབས་འགྲོ་བྱེད་ཀྱི་ཡིན། དེ་ནས་སྐྱབས་འགྲོ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་ཚིག་བཞི་ཡོད་རེད་བ། དེ་ཁྱེད་རང་ཚོ་འདོན་ཤེས་ན་འདོན། འདོན་མ་ཤེས་ན་ཡང་ཁ་ནས་འདོན་མ་ཤེས་ན་ཁྱད་པར་ཡོད་མ། སེམས་ནས་ད་ང་སྐྱབས་འགྲོ་བྱེད་ཀྱི་ཡིན་བསམ། སྐྱབས་འགྲོ་དེ་འདྲ་དང་པོ་ཚར་གཉིས་འདོན་ཡ་ཡིན། འོ་ད་ལག་པ་ཐལ་མོ་སྦྱར། དེ་འདྲའི་བྱས་ལག་པ་ཐལ་མོ་སྦྱར། གཟུགས་པོ་ལྷོད་ལྷོད་བྱས་ནས་དེ་ནས་སངས་རྒྱས་ཆོས་དགེ་འདུན་གསུམ་ལ་ང་སྐྱབས་སུ་འགྲོ་གི་ཡིན། ཉི་མ་དེ་རིང་ནས་བཟུང་སྟེ། དེ་ནས་ཐ་མ་ང་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ། དེ་ནས་དཀོན་མཆོག་གསུམ་མཁྱེན། དཀོན་མཆོག་གསུམ་དེ་ང་གི་ཕ་མ་ནང་བཞིན། ང་གི་གྲོགས་པོ་གྲོགས་མོ་ནང་བཞིན། ང་གི་དཔོན་པོ། ང་གི་སྐྱབས། ང་གི་རེ་ས། སངས་རྒྱས་དེ་ང་གི་སྟོན་པ། དམ་པའི་ཆོས་དེ་ངའི་གི་ལམ། ཨ་ནི་འཕགས་པའི་དགེ་འདུན་དེ་ངའི་ལམ་སྒྲུབ་པའི་གྲོགས་པོ་གྲོགས་མོ་འདྲ་བོ་ཡིན་བསམ་པ་བྱས་ནས་སེམས་ནང་ལ་བཞག་ཤོག་ཨ། ཨོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་མཁྱེན། སྐྱབས་སུ་མཆི་བསམ་པ་བྱེད། ཡང་སྐྱབས་འགྲོ་འདོན་ཡ་ཡིན་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ། དེ་ནས་ད་འདིའི་རྗེས་སུ་སེམས་བསྐྱེད་བྱས་ནས། ད་བྱང་ཆུབ་སེམས་བསྐྱེད་ཟེར་དུས། ད་ངའི་གི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ད་ལྟ་འཁོར་བ་ལ་འཁྱམས་ནས། ང་རང་ཡང་འཁོར་བ་འཁྱམས་ནས། ང་རང་ལ་སྡུག་བསྔལ་མང་པོ་ཡོད་རེད། དཀའ་ངལ་མང་པོ་ཡོད་རེད། དེ་ནས་སེམས་ནང་འདོད་པ་དེ་ཐོག་ཏུ། སེམས་ནང་ལ་གང་བསམ་པ་དེ་ཐོག་ཏུ་མ་བབས་ནས་དཀའ་ལས་མང་པོ་འདུག། ཨ་ནི་མི་དགོས་བསམ་པ་དེ་ང་རང་ཐོག་ལ་ཀྱག་ཀྱག་བྱེད་མཁན་ནང་བཞིན་ཡོང་ནས། བར་ཆད་ཡོང་། རྐྱེན་ངན་ཡོང་། ན་ཚ་ཡོང་། ང་གི་བསམ་དོན་དེ་ཏག་ཏག་མ་འགྲུབ། དེ་ཡིན་དུས་ད་འདོད་པ་བཙལ་གྱིས་མི་རྙེད་པའི་སྡུག་བསྔལ། མི་འདོད་པ་ཐོག་ཏུ་བབས་པའི་སྡུག་བསྔལ། ད་དེ་ནས་འགྲོ་བ་རིགས་དྲུག་འཁོར་བ་ཁབ་ཀྱི་རྩེ་མོ་ལ་བདེ་བ་ནམ་ཡང་ཡོད་མ་ཡིན། ག་བ་ལ་ཡང་སྡུག་བསྔལ་མ་གཏོགས་ཡོད་མ་རེད། དེ་ནི་ད་ང་རང་དང་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་འདི་ལས་ཐར་ནས། ང་གིས་གང་ག་སངས་རྒྱས་ས་ལ་ཁྲིད་འགྲོ་གི་ཡིན། ཐམས་ཅད། མི་ཐམས་ཅད། དུད་འགྲོ་ཐམས་ཅད། སེམས་ཅན་ཐམས་ཅད་ང་སངས་རྒྱས་ས་ལ་ཁྲིད་འགྲོ་གི་ཡིན། དེའི་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་ཁྲིད་ཡ་ལ། ད་ལྟ་ཁྱེད་རང་ལ་ནུས་པ་ཡོད་རེད་ཡོད་མ་རེད། ཁྱེད་རང་ད་ལྟ་སེམས་ཅན་སངས་རྒྱས་ས་ལ་ཁྲིད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ད་ལྟ་ཐུབ་ཀྱི་མ་རེད། མི་གཞན་དག་ཚོ་སངས་རྒྱས་སར་ཁྲིད་ཡས་ཕར་བཞག་ང་རང་ཡང་ཁྲིད་ཐུབ་ཀྱི་མི་འདུག་དེ་ནི་ད་དེ་འདྲའི་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཁྲིད་ཡ་ལ་ཐབས་ཤེས་ག་རེ་ཡོད་རེད་ཟེར་ན་སྒོམ་རྒྱག་དགོས་རེད། འོ་ད་ངས་ག་ལེ་ག་ལེ་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་ཁྲིད་འགྲོ་གི་ཡིན། དེའི་ཁྲིད་ཡའི་ནུས་པ་ད་ལྟ་ང་ལ་མི་འདུག་འོ་དེ་ནུས་པ་ཐོབ་པའི་ཆེད་དུ་ད་ངས་སྒོམ་རྒྱག་གི་ཡིན་བསམ་པ་བྱས་ནས། འོ་དེ་འདྲ་སེམས་ནང་ལ་བཞག་ཤོག་ཨ། ད་དེ་རིང་ང་ཚོ་སྒོམ་རྒྱག་གི་རེད་བ། སྒོམ་རྒྱག་པའི་དེ་དོན་དག་དེ་གི་ཆེད་དུ་ཡིན་བསམ་པ་བྱས། ཡང་སངས་རྒྱས་ཆོས་དང་ཚར་གཅིག་འདོན་ཡ་ཡིན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོ་ཡ། དེ་ནས་ད་འདི་གི་སྦྱོར་བ་སྐྱབས་འགྲོ་དང་སེམས་བསྐྱེད་དེ་ཚར་བ་རེད།